བཀྲ་ཤིས་བདེ་ལེགས། བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ཀྱི་སྨན་བཅོས་ལྟ་སྐྱོང་ལས་གཞི་དེ་འགོ་ཚུགས་བྱས་ད་ལམ་ཟླ་བ་7་ལྷག་ཙམ་འགྲོ་གི་འདུག་སྨན་བཅོས་ལྟ་སྐྱོང་ལས་གཞི་དེ་ཐོག་མ་བཀའ་ཤག་སྐབས་13་པའི་སྐབས་སུ་གཏན་འབེབས་གནང་བ་ཞིག་ཆགས་བསྡད་ཡོད་རེད། འདི་དང་ཆབས་ཅིག་སྨན་བཅོས་ལྟ་སྐྱོང་ལས་གཞི་འདི་ལག་བསྟར་ཞུ་ཡས་འདི་བཀའ་ཤག་སྐབས་14་པའི་སྐབས་སུ་ལག་བསྟར་ཞུ་བ་ཅིག་ཏུ་ཆགས་བསྡད་ཀྱི་ཡོད། འདི་མ་ཟད་དཔལ་ལྡན་སྲིད་སྐྱོང་མཆོག་དང་ཨ་ནི་བཀའ་ཤག་སྐབས་14་པ་རང་གིས་འདིའི་ཐོག་ལ་རྒྱབ་སྐྱོར་ཤུགས་ཆེན་པོ་གནང་གི་ཡོད་པའི་གི་ལས་འཆར་གལ་ཆེན་པོ་ཞིག་ཏུ་ཆགས་བསྡད་ཡོད། འདི་མ་ཟད་སྨན་བཅོས་ལྟ་སྐྱོང་ལས་གཞི་འདི་བཀའ་ཤག་གསར་པའི་གི་ལྟ་གྲུབ་གསུམ། གཅིག་སྒྲིལ་གསར་གཏོད་རང་ཁ་རང་གསོ་དང་མཐུན་པའི་ལས་གཞི་དུ་ཆགས་བསྡད་ཀྱི་ཡོད། བྱས་ཙང་བོད་མི་ཚང་མའི་ངོས་ནས་སྨན་བཅོས་ལྟ་སྐྱོང་ལས་གཞི་ནང་ལ་གང་མང་འཛུལ་ཞུགས་གནང་རོགས་གནང་ལབ་ནས་འབོད་སྐུལ་ཅིག་ཞུ་གི་ཡོད། སྨན་བཅོས་ལྟ་སྐྱོང་ལས་གཞི་འདི་གི་འགོ་ཚུགས་དགོས་པའི་དམིགས་ཡུལ་གཙོ་བོ་འདི་མང་ཚོགས་ཀྱི་འཕྲོད་བསྟེན་གོང་འཕེལ་འགྲོ་ཡ་དང་ནད་གཞི་སྔོན་འགོག་ཆེད་དུ་དང་ཨ་ནི་སྨན་བཅོས་ཀྱི་མཐུན་འགྱུར་སྦྱར་ཡ་ཆེད་དུ་འགོ་ཚུགས་ཤིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ཚང་མའི་ངོས་ནས་བཀའ་ཤག་གི་ལྟ་གྲུབ་གསུམ་ར་གཅིག་སྒྲིལ་གསར་གཏོད་རང་ཁ་རང་གསོ། ཨ་ནི་གཞུང་མང་གཉིས་མཉམ་རུབ་ཐོག་ནས་དམིགས་བསལ་གྱི་མང་ཚོགས་ངོས་ནས་འདི་ཐོག་ལ་མཉམ་ཞུགས་གང་མང་གནང་རོགས་གནང་ཟེར་ནས་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་གནང་།